གི་སྭ་བ་ཟེར་བ་རེད། སྭ་བ་ཟེར་ན་འདི་དེ་ནི་ཚད་མའི་གི་ལྟ་གྲུབ་དང་ཡིག་ཆ་རྣམས་ཀྱི་སྐབས་སུ་ལྟ་གྲུབ་ཡིག་ཆ་གང་ཟག་རྣམས་ཀྱི་ངོ་ལ་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་དེ་ལ་དངོས་མིང་དུ་བྱས་ནས་གོ་བ་རེད། ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་ཁོ་ན་ལ་གོ་རེད་དོ་ཟེར་ན་ཁོ་ན་ལ་གོ་མ་རེད། དེ་ནས་ཕྱོགས་ཞེས་པ་དེ་ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་གྱི། དེ་ནས་རྩོད་གཞི་ཆོས་ཅན་གྱི། དེ་ནས་སྭ་བ། དེ་གསུམ་ཀ་ལ་ཚད་མ་རིག་པའི་གི། དེ་ནས་གྲུབ་མཐའི་སྐབས་སུ་གོ་སྲིད་ཡོད་རེད། དེ་ཡང་སྐབས་ཐོག་གི་སྒོ་ནས་འཇུག་དགོས་རེད། སེམས་ལྟ་བུའི་སྒྲ་བཞིན་དུ་རེད། སེམས་ལྟ་བུའི་སྒྲ་བཞིན་དུ། སྐབས་ཐོག་གི་སྒོ་ནས་འཇུག་པ་རེད། དཔེར་ན་ལུང་པ་གཅིག་གི་ནང་ནས་མི་བཀྲ་ཤིས་ཟེར་མཁན་གསུམ་ཡོད་ན། དེ་ནས་སྐབས་ཐོག་གི། དེ་ནས་ལུང་པ་དེའི་ནང་ནས་སྐབས་ཐོག་གི་མི་བཀྲ་ཤིས་བཀྲ་ཤིས་ཟེར་བ་འདུག་སྐབས་ཐོག་གི་གོ་སྲིད་ཡོད་རེད། སྐབས་ཐོག་གི་གོ་སྲིད་ཡོད་རེད། སྐབས་ཐོག་གི་གོ་སྲིད་ཡོད་རེད་ཟེར་བ་འདུག་དཔེར་ན། དེ་ནས་མི་བཀྲ་ཤིས། དེ་སླེབས་བསྡད་པ་ཡིན་ན་བཀྲ་ཤིས་གང་ཡང་རུང་བ་ཅིག་དེ་སླེབས་བསྡད་པ་ཡིན་ན་བཀྲ་ཤིས་ཇ་འཐུང་ཟེར་ན། དེ་ནས་སྐབས་ཐོག་གི་དེ་སླེབས་བསྡད་པའི་བཀྲ་ཤིས་དེ་ལ་གོ་འདུག་པ་རེད། དེ་སླེབས་བསྡད་པའི་བཀྲ་ཤིས་དེ། དེ་ནས་ཡང་བཀྲ་ཤིས་གཅིག་ཕར་ཕྱིན་ནས་སླེབས་འོང་ཟེར་ཡོད་པ་ཅིག་དང་བཀྲ་ཤིས་སླེབས་བྱུང་ཟེར་ཁ་ཅིག་དང་ཡང་དེ་སླེབས་འོང་རྒྱུ་དེ་ལ་གོ་འགྲོ། བཀྲ་ཤིས་ཟེར་བ་མིང་དང་བཅས་པ་རེད་ལ། སྐབས་ཐོག་གི་སྒྲ་འཇུག་ཟེར་དེ་འདྲ་རེད། ཁོ་རང་གསུམ་ཆར་ལ་གྲགས་ཚར་དུས་དེ་ནས་སྐབས་གང་དེ་གང་དེ་ཐུག་ན་བལྟ་དགོས་རེད། སེམས་ལྟ་བུའི་སྒྲ་བཞིན་ཟེར་ན་སེམས་ལྟ་བུའི་སྒྲ་ཟེར་འོང་རྒྱུ་དེ་ཡང་དེ་ནས་དོན་དག་མང་པོ་ལས། དེ་ནས་རྒྱ་མཚོ་དང་ཚར་དང་། དེ་ནས་སྟ་རེ་དང་མེ་དང་བུད་ཤིང་སོགས་དོན་དག་མང་པོ་ལ་གོ་སྲིད་ཡོད་རེད། དེ་བཞིན་དུ་རེད། ད་སམ་ཀྲི་ཏའི་སྐད་གང་དུ་ཟེར། དེ་ནས་ང་རང་ཚོ་དཔེར་ན་བོད་སྐད་གང་དུ་ཟེར་ན་ཆོས་ཟེར། ཆ་ན་རོ་ཆོ་ས་གོ་ཆོས་ཟེར་མི་དེ། ཟེར་སྟངས་ནི་གོ་རྒྱུ་ཆེན་པོ་རེད། ཁོ་ག་རེ་ག་གུ་ལ་གོ་སྲིད་ཡོད་པ་རེད། དགེ་བ་ལ་གོ་སྲིད་ཡོད་རེད། དེ་ནས་ཤེས་བྱའི་ཆོས་ཐམས་ཅད་ཡེ་གྲུབ་པའི་ཆོས་ཐམས་ཅད་ལ་གོ་འོང་སྲིད་པ་རེད། དེ་ཡིན་དུས། དེ་ནས་རྩོད་པ་ཞིག་བཏང་འོང་སྲིད་ཡོད་ན། དཔེར་ན། དེ་ནས་བདག་མེད་ཆོས་ཅན་བུམ་པ་གཞི་གྲུབ་པར་ཐལ། ཆོས་ཡིན་པའི་ཕྱིར་ཟེར་རྟགས་གསལ་ཞིག་གཏོང་ཁ་ཅིག་ཆོས་ཡིན་པའི་ཕྱིར་ཟེར་འོང་། དགེ་བ་ཡིན་པའི་ཕྱིར་ཟེར་ཕལ་ཆེར་དེ་གོ་བ་ལེན་མ་རེད། ཞེ་སྡང་ནི་གཞི་གྲུབ་པ་རེད། ད་གཞི་གྲུབ་པའི་དོན་དག་ཅིག་གོ་འོང་སྲིད་པ་རེད། དེ་རེད། དེ་ནས་དཔེར་ན། དེ་ནས་བདག་ལེགས་སུ་འདོད་པ་རྣམས་ཀྱིས་སྦྱིན་པ་གཏོང་དགོས་པར་ཐལ། ཆོས་ཡིན་པའི་ཕྱིར་ཟེར་དོ། ད་གཞི་གྲུབ་པའི་ཕྱིར་ཟེར་བ་དེའི་སྐབས་དོན་དག་གོ་མ་རེད། གོ་མཁན་དེ་ནི་གོ་མ་རེད། དེ་མི་གོ་མཁན་ཚང་མས་གོ་འགྲོ་ཟེར་མ་རེད། དེ་འོང་གོ་བརྡ་འཕྲོད་བསྡད་ཐ་སྙད་འཇོག་བསྡད་པ་དེ་ནང་སྒྲ་དེ་བརྗོད་འོང་དུས་གོ་བ་ལེན་སྟངས་ཀྱི་དེའི་འོང་གཏོང་དགོས་རེད། དེ་ནས་སྦྱིན་པ་གཏོང་དགོས་པར་ཐལ། བདག་ལེགས་སུ་འདོད་པ་རྣམས་སྦྱིན་པ་གཏོང་རིགས་པར་ཐལ། ཅི་ཡི་ཕྱིར་ཆོས་ཡིན་པའི་ཕྱིར་ཟེར་ན་དགེ་བ་ཡིན་པའི་ཕྱིར་ཏག་ཏག་གོ་ཚར་བ་རེད་ལ། དེ་ནས་དེ་འདྲ་བ་སྐབས་ཐོག་གི་ཆོས་ཟེར་བ་ལྟ་བུ་དེ་འདྲ་འཇུག་ཕྱོགས་ཞེས་པའི་སྒྲ་དེ་ཡང་ཀྱི་ཆོས་ཅན་གྱི་ཐོག་ལས། ད་ཁོ་སྒྲ་ཆོས་ཅན་ཁྱོད་སྒྲ་མི་རྟག་པར་སྒྲུབ་པའི་ཤེས་འདོད་ཆོས་ཅན་ཡིན་པར་ཐལ། ཅི་ཡི་ཕྱིར་ཁྱོད་སྒྲ་མི་རྟག་པར་སྒྲུབ་པའི་གི་ཕྱོགས་ཡིན་པའི་ཕྱིར་ཟེར་རྟགས་གསལ་གཏོང་ཁ་ཅིག་ཏུ། རྟགས་མ་གྲུབ་ཟེར་ལན་དེ་ལ་བཏང་དགོས་མ་རེད། བསྒྲུབ་བྱ་མ་རེད་ཟེར་ཏེ་བསྒྲུབ་བྱ་མ་རེད་ཟེར་དུས་བརྡ་དོན་གྱི་འབྲེལ་བ་འཇོག་མེད་པའི་གང་ཟག་རེད་ཚར། ཁོ་རང་མི་མཁས་པ་རེད་ཚར་ཏེ། དེ་ནི་སློབ་སྦྱོང་ཡག་པོ་ད་ཅི་ཟེར་དགོས་རེད། དེ་ནི་བྱས་མེད་པ་ཟེར་དགོས་རེད། གསར་པ་ཡིན་པ་ད་དེ་འདྲ་གསར་བུ་བ་ཡིན་པ་ཅིག་ད་རྣམ་པ་སྟོན་འོང་རེད། དེ་ནི་དེ་རེད། ད་ཁོ་ཕྱོགས་ཡིན་པའི་ཕྱིར་ཟེར་ན་ད་ཕྱོགས་ཡིན་པའི་ཕྱིར་ཟེར་ན་ཕྱོགས་ཤེས་འདོད་ཆོས་ཅན་ཟེར། རེད། ཆོས་ཅན་ལ་ཕྱོགས་ཟེར་ཟེར་རེད། ཁོ་ཆོས་ཅན་ཡིན་པའི་ཕྱིར་ཟེར་ན་ད་ཅི་སྤྱིར་བཏང་ན་ཆོས་ཅན་ཡིན་ན་སྒྲ་མི་རྟག་པར་སྒྲུབ་པའི་གི་ཆོས་ཅན་ཡིན་མ་ཡིན་ཁྱབ་མ་ཁྱབ་གི་ལས་བསམ་བློ་གཏོང་ན་ཅི་ཁྱབ་མ་ཁྱབ་ཟེར་ལན་རྒྱག་དགོས་རེད། དེ་འདྲ་ལས་གོ་ཟེར་ཡོད་རེད། དེ་ནས་དེ་བཞིན་དུ་སྒྲ་ཆོས་ཅན་རྟག་པར་ཐལ། བྱས་པ་ཡིན་པའི་ཕྱིར་ཞེས་པའི་སྐབས་ཀྱི་ཕྱོགས་ལ་གནོད་པར་ཐལ། ཅི་ཡི་ཕྱིར་ཟེར་ན། དེ་ནི་དེ་བཞིན་དུ་ཟེར་འོང་གོ་ད་སྒྲ་མི་རྟག་པ་ཟེར་བ་ལ་གནོད་པ་གོ་གི་ཡོད་རེད། རྟག་པ་ཁོ་རང་གོ་གི་ཡོད་པ་རེད། གསལ་བ་ངོ་མ་དེ་གསལ་ཤོས་རྟག་པ་རེད། སྒྲུབ་ཤོས་ངོ་མ་རྟག་པ། དེ་ཡང་སྐབས་གང་དང་གང་ཐུག་ཞུ་བཏང་ནས་གོ་བ་ལེན་རྒྱག་དགོས་རེད། དེ་ནི། ད་ལྟ་འབྲེལ་བ་འཇོག་ཚར་ཟིན་ནང་ལས་སླ་མོ་ཞིག་དེ་འགྲོ་ཆོག་ནི་ཟེར་རེད། དེ་འཇོག་མེད་པ་ཡིན་ན་དེ་དེའི་བར་ལ་ཡང་རྙོག་དྲ་འཁེལ་བ་རེད། དེ་ནས་དེ་མི་ཚང་མ་ལ་གོ་འགྲོ་རེད་ཟེར་དང་ལུང་པ་གཅིག་ནས་གོ་འགྲོ་རེད་ཟེར་དང་མྱི་མགོ་མྱི་གྲངས་གཅིག་བཞེས་དགོས་རེད་ཟེར་ན་མྱི་གྲངས་བཞེས་གཅིག་དགོས་མ། བརྡ་དོན་གྱི་འབྲེལ་བ་ངས་ཟེར་རྒྱུ་དང་། མིང་དེ་དོན་དེ་ལ་འཇུག་མི་འཇུག་ཟེར་བཤད་འོང་རེད། འཇུག་མི་འཇུག་ཟེར། མི་གཅིག་ནས་གཉིས་ཀྱི་བར་ལ་མིང་དེ་དོན་དེ་ལ་འཇུག་ན་འཇུག་དེ་རེད། ཨོ། མི་གཅིག་ཁེར་རོ་མ་འཇུག་ཟེར་བཤད་དགོས་ན་ལས་སླ་མོ་ཅིག་མེད་པ་འདྲ་རེད། གཞན་དག་གིས་ཟེར་འོང་དུས་ང་རང་གིས་གོ་བ་ལེན་ཤེས་དགོས་ར། དེ་གཞན་དག་ཟེར་མི་བཅུག་མེད་ཚར་འདུག་ལས་ང་རང་གོ་བ་ག་འདྲ་ལེན་ཤེས་དགོས་ན་བསམ་འདྲ། ང་རང་གིས་ཟེར་ན་ང་རང་གི་འཇུག་ཏུ་ཆོག་པ། ད་བུམ་པ་ལེན་འགྲོ་ཡིན་ཟེར་བརྗོད་ནས། དེ་ལྟོ་དུ་ཞལ་གོང་ལ་རྩ་ལ་འགྲོ་ན་ཚུར་ཁུང་བ་ལྟ་བུ་དེ་འདྲ་ཅིག་ཡོད་འདུག་དེ་ནས་དེ་ཡིན་དུས་མི་གཅིག་པུ་ལ་ཡང་མིང་དེ་དོན་དེ་ལ་འཇུག་པ་ཟེར་མི་དེ་དེ་འདྲ་གྲུབ་བསྡད་ཡོད་རེད། མཁས་པ་ཁག་ཅིག་གིས་དེ་འདྲ་ཟེར་སྲོལ་ཡོད། དེ་ཡང་མ་རེད་ཟེར་རྒྱུ་མཐའ་གཅིག་ཏུ་ཅི་མེད་པ་འདྲ་ཅིག་རེད། དེ་མ་རྩ་ནས་ད་མི་གཅིག་ནས་གཉིས་ཀྱི་བར་ཟེར་མི་འདྲ། ཡང་ན་གཅིག་ནས་སྟོང་ཁྲི་འབུམ་གྲངས་མེད་ཀྱི་བར་ལ། དེ་ནས་ཁོ་རང་གྲངས་ཀ་ག་ཚད་དང་ག་ཚད་ཀྱི་ཅིག་མིང་དེ་གི་དོན་དག་དེ་ལེན་ཤེས་མི་ཅིག་དོན་དག་དེ་མིང་དེ་ཟེར་བ་ཕན་བདེ་ལ་བཏགས་རེད་བསམ་ནས་བསམ་མནོ་དེ་འཁོར་མི་གི་མི་གཅིག་ནས་བཟུང་སྟེ་དེ་ནི་མཐའ་མེད་ཀྱི་བར་ག་ཚད་ཡོད་ན་འགྲིག་བསྡད་ཡོད་རེད་ད། སྒྲ་འཇུག་པའི་ཚད་ཟེར་མི་དེ་ཚང་བསྡད་རེད། དེ་དང་དེ་ནི་འཇུག་དེ་དང་དེ་གོ་ཟེར་མི་དེ་ཚང་བསྡད་རེད། དེ་ནས་སུ་གཅིག་ལས་མ་གྲགས་པ་ཅིག་ཡོད་ག་ཅིག་ལ་ད་མི་གོ་འདུག་དེ་ཡང་ལུང་པ་ནང་ལ་ཟེར་དགོས་རེད། ལུང་པ། དཔེར་ན་དེ་ནས་བོད་ལུང་པ་ལྟ་བུ། སྡེ་དགེ་ལུང་པ་ལྟ་བུ་དེ་འདྲ་ཅིག་ལ་ད་འོང་མིང་གསར་པ་ཅིག་ཅིག་དོན་དག་འཚོལ་ཞིབ་ཟེར་ག་ཅིག་བཏགས་ག་ཅིག་འདུག་དེ་སྡེ་དགེ་ལུང་པ་ནང་ནས་མི་ང་རང་ཚོ་ནས་མི་གོ་ནས་མི་འཚོལ་ཞིབ་ཀྱི་དེ་འདྲ་བཏགས་ཐ་སྙད་ཞིག་དེ་བཟོ་ཚུལ་ན་ད་འཇུག་འདུག་ཟེར། དེ་ལུང་པ་ནང་དེ་ལུང་པ་གི་མི་གང་ག་དེ་ནི་ཐ་སྙད་དེ་འཇོག་འདུག་དགོས་མ་རེད། དེ་ནས་ཡང་དེའི་ལུང་པ་ནང་ལ་འཇུག་ཟིག་ཕ་ཡང་ཆབ་མདོ་ལྟ་བུ་འཇོ་མདའ་ལྟ་བུ་དེ་འདྲ་གི་ལུང་པ་ནང་ལ་ཡང་དེ་གི་བརྡ་སྙད་དེ་བཅུག་ཡོད་གྲགས་མ་མྱོང་ན་ཕ་ན་འགྲོ་ན་ཅིག་ཟེར་གྱི་ན་ཁོ་རང་ཚོ་མགོ་འཁོར་རེད། དེ་ག་འདི་ཟེར་ཡིན་མི་ཤེས་ལ་ཅི་རེད། ཅི་ཁོ་གོ་ཟེར་མི་ཤེས། དེ་དེ་བརྡ་སྙད་འཇོག་མི་འཇོག་འདུག་ལུང་པ་དེའི་ནང་ལའང་མ་གྲགས་པ་རེད། དེ་སྒྲ་མི་འཇུག་སྒྲ་མ་གྲགས་པའི་ཕྱིར་ཟེར་ཆོག་ཚུར་བཙལ་ཟེར་གྱི་ནའང་སྒྲ་འཇུག་དེ་གྲགས་པའི་ཕྱིར་གྲགས་དེ་ང་རང་ཚང་མས་ཟེར་ཤེས་ཟིན་གོ་ཤེས་ཟིན་ག་པ་དེ་ལ་མིང་དེ་ཟེར་དོན་དག་དེ་ལེན་ཤེས་ཟིན་ག་དེ་དེ་ལ་ཟེར་འདུག་རེད་ལ། ལེན་རྒྱུ་འཇུག་རྒྱུ་དེ་འདྲ་བཟོ་ཤེས་པ་ད་དེར་ད་དེ་ཡིན་དུས་ས་ལེ་ཕྱི་ནང་ནས་ཕྱོགས་ཟེར་ན་མིང་ཁོ་རང་འགྲོ་སྟངས་དེ་འདྲ་རེད། དེ་ནས་ཕྱོགས་ལ་གནོད་པའི་བསལ་བ་བརྗོད་པ། ཕྱོགས་བསྒྲུབ་བྱ་དེ་ལ་གནོད་པའི་བསལ་བ། འདི་དག་སྐབས་སུ་བབ་པ་བསྒྲུབ་བྱ་ལ་གནོད་པའི་བསལ་བ་རེད། ཕྱོགས་དེ་བསྒྲུབ་བྱ་ལ་གོ། དེ་ནས་བསལ་བ་ལ་གཉིས་ཏེ། དེ་འདྲའི་མ་ཡིན་པར་ཐལ། དེ་ནས་གཙོ་བོ་སྐལ་གྱི་སྟོན་མི་དགོས། ཕྱོགས་ཟེར་རྒྱུ་དེ་ཚོགས་དོན་ལ་གོ་ལོས་དགོས། དེ་ནས་ཚོགས་དོན་ལ་ནི་ཕྱོགས་ཀྱི་སྒྲ་མཁས་པ་རྣམས་ལ་གདོད་ནས་གྲུབ་གསུངས་འདུག་ནས་ཟེར་ན་ཁྱབ་པ་ཡོད་མ་རེད། མ་རྩ་དངོས་མིང་དང་བཏགས་མིང་དེ་གཉིས་འཇུག་མི་འཇུག་གི་ཁྱད་པར་སྣེ་གཅིག་ཡོད་མ་རེད། དངོས་མིང་འཇུག་བྱེད་ཟེར་བཏགས་མིང་མི་འཇུག་བྱེད་ཟེར་ཅི་རེ་ཡོད་མ། བཏགས་མིང་ཡིན་ན་ཡང་དེ་ནི་གང་ཟག་དེ་རྣམས་ལ་གྲགས་ནས་འཇུག་འདུག་ཟེར་ཁོ་ཐད་ཀར་ཟེར། དེ་ནི་དངོས་མིང་ཡིན་ན་ཅིག་འཇུག་རྒྱ་ཆེ་ཟེར་ཅིག་དབང་བཙན་བྱེད་པ་ལ་འཇུག་འགྲོ་འགྲོ་བྱེད་ཅིག་བཏགས་མིང་ཡིན་ན་ཡང་ལས་སླ་མོ་བྱས་ན་འཇུག་རྒྱུ་མེད་མི་དེ་འདྲ་རྩ་བ་ནས་ཡིན་མ་རེད་ཟེར་དགོས་རེད། རྗེས་འགྲོ་དང་དངོས་མིང་གཉིས་ལའང་འགྲོ་སྟངས་དེ་འདྲ་ཆགས་ཡོད་རེད། དེ་ཡིན་དུས་ལ་ད་ཟེར་ཡིན་ན་རྒྱུ་སོ་སོ་རང་གི་དང་པོ་ལ་མཚན་ཉིད་དབྱེ་བསྡུ་རྩོད་པ་སྤོང་བ་གསུམ་ལ་དང་པོ་ནི་ཟེར། ད་བསལ་བ་གི་མཚན་ཉིད་ཁོ་ཧོ་ཟེར། ཕྱོགས་ལ་གནོད་པའི་བསལ་བ་ཞེས་བསལ་བ་གི་མཚན་ཉིད། བསལ་བ་གི་མཚན་ཉིད་མེད་པར་ཐལ། བསལ་བ་གཞི་མ་གྲུབ་པའི་ཕྱིར། གཞི་མ་གྲུབ་ན་ཁྱོད་ཀྱི་མཚན་ཉིད་མེད་དགོས་པར་ཐལ། གཞི་མ་གྲུབ་ན་ཁྱོད་ཀྱི་དོན་དུ་མེད་དགོས་པའི་ཕྱིར། འདོད་ན་མེད་པའི་མཚན་ཉིད་མེད་པར་ཐལ། མེད་པ་གཞི་མ་གྲུབ་པའི་ཕྱིར། འདོད་ཟེར་ན་ཚད་མས་མ་དམིགས་པ་མེད་པའི་མཚན་ཉིད་མ་ཡིན་པར་ཐལ། ཚད་མས་མ་དམིགས་ན་མེད་མ་དམིགས་པ་མེད་པའི་མཚན་ཉིད་མ་ཡིན་པར་ཐལ། མེད་པ་གཞི་མ་གྲུབ་པའི་ཕྱིར་ཟེར་བ་རེད། དེ་ཡིན་དུས་ལས་དེ་ནི། ཁྱོད་ལ་མཚན་ཉིད་ཡོད་ན་ཁྱོད་གཞི་གྲུབ་པས་མ་ཁྱབ་ཟེར་ལན་རྒྱག་དུས་དེ་རྒྱག་སྲིད་པ་རེད། དེ་ནི། དམ་བཅས་ཙམ་ཉིད་ན་དེ་དངོས་སུ་སེལ་ནུས་ཀྱི་འགལ་བ་གྲུབ་པ། ད་དེ་ལ་དེ་ནི་མེད་པ་རང་ལྡོག་གཞི་མ་གྲུབ་པ་རེད། གཞི་ལྡོག་ལ་བཞག་འོང་དུས་ལ་དཔེར་ན་རི་བོང་རྭ་མེད་པ་གཞི་གྲུབ། དེ་ནི་རི་བོང་རྭ་གཞི་མ་གྲུབ། མེད་པ་གཞི་གྲུབ་ཟེར། མེད་པ་ཁེར་རོ་མ་བཙུགས་འོང་དུས་མེད་པ་གཞི་གྲུབ། མེད་པ་གཞི་མ་གྲུབ་ཟེར་བ་རེད། དེ་ནི་གཞི་གྲུབ་ན་ཡོད་པས་ཁྱབ་རེད། དམ་བཅས་ཙམ་ཉིད་ན་དེ་དངོས་སུ་སེལ་ནུས་ཀྱི་འགལ་བ་གྲུབ་པ། ཚད་མས་བསལ་བ་གཞི་མ་གྲུབ་པའི་ཕྱིར། བསལ་བ་གཞི་མ་གྲུབ་པའི་ཕྱིར། ཚད་མས་བསལ་བ་དང་ཚད་མས་བཀག་པ། ཚད་མས་མ་དམིགས་པ་ན་གནད་གཅིག་པ་རེད། དེ་ནི་དེ་གཞི་མ་གྲུབ་དགོས་པའི་ཕྱིར། ཚད་མས་མ་དམིགས་པ་ཁོ་རང་ཚད་མས་དམིགས་པ་ཡིན་པར་ཐལ། ཚད་མས་མ་དམིགས་པ་ཁོ་རང་ཚད་མས་དམིགས་པ་ཡིན་པར་ཐལ། ཚད་མས་མ་དམིགས་པ་ཁོ་ཁོ་རང་མ་ཡིན་པར་ཐལ། འདོད་ཁོ་ཁོ་རང་ཡིན་དགོས་ཟེར་དོན་དག་ཡོད་མ་རེད། ཚད་མས་མ་དམིགས་པ་ཡིན་ན་གཞི་མ་གྲུབ་པས་ཁྱབ། ཚད་མས་མ་དམིགས་པ་གཞི་གྲུབ། གཞི་གྲུབ་དེ་ཁོ་མཚན་ཉིད་ཡིན་པའི་ཕྱིར་བརྟག་དགོས་ན་འགྲོ་སྟངས་གཅིག་དེ་རེད། དེ་ནས་མེད་པ་དཔེར་ན་ཚད་མས་མ་དམིགས་པའི་གི་མཚོན་བྱ་མེད་པ་ཡོད་ར། མེད་པ་ཁོ་རང་ ཡེ་ཤེས་གྲུབ་ཟེར། ཁོ་ཁོ་རང་མ་ཡིན་ཟེར། དེ་འགྲོ་སྟངས་ཁ་ཁ་རེད། ཁོ་ཁོ་རང་མ་ཡིན་ཟེར། དཔེར་ན་དཀར་པོ་གཉིས་ལྟ་བུ། ཡེ་ཤེས་གྲུབ་ན་སྤྱིར་བཏང་ཁོ་ཁོ་རང་ཡིན་དགོས་ས་ཡོད་མ་རེད། མཚན་ཉིད་ཆོས་ཅན་ར། མཚན་ཉིད་ཆོས་ཅན། དཀར་པོ་གཉིས་ཆོས་ཅན། ཁོ་ཁོ་རང་མ་ར། མཚན་ཉིད་མཚན་ཉིད་མ་རེད། དཀར་པོ་གཉིས་དཀར་པོ་གཉིས་མ་རེད། རྟག་དངོས་གཉིས་རྟག་དངོས་གཉིས་མ་རེད། རྟག་དངོས་གཉིས་རྟག་དངོས་གཉིས་མ་ཡིན་ཏེ། རྟག་དངོས་གཉིས་རྟག་དངོས་གཉིས་ན་རྟག་པ་དངོས་པོ་ཡིན་དགོས་པ་གང་། དངོས་པོ་རྟག་པ་ཡིན་པ་གང་ཞིག་དཀར་པོ་གཉིས་དཀར་པོ་གཉིས་ན་ཀ་བ་བུམ་པ་ཡིན། བུམ་པ་ཀ་བ་ཡིན་དགོས་པ་གང་ཞིག་དེ་ཡིན་ཚུལ་མེད་པའི་ཕྱིར་ཟེར་བ་ལྟ་བུ། དེ་ཡིན་དུས་ཁོ་ཁོ་རང་ཡིན་དགོས་མ་རེད། དེ་འདྲ་གི་ཟེར་བ་འདུག་མཚན་མཚོན་གཞི་གསུམ་པོ་གང་རུང་ཡིན་ན་གཞི་གྲུབ་པས་ཁྱབ། མེད་པ་མེད་པ་མ་རེད། མེད་པ་ཡིན་ནས་བཟུང་སྟེ་གཞི་མ་གྲུབ་པས་ཁྱབ། མེད་པ་ཡིན་ནས་བཟུང་སྟེ་གཞི་མ་གྲུབ་པས་ཁྱབ། མེད་པ་ཁོ་ཁོ་རང་མ་རེད། ཚད་མས་མ་དམིགས་པ་ཡིན་ན་གཞི་མ་གྲུབ་པས་ཁྱབ། ཚད་མས་མ་དམིགས་པ་ཁོ་རང་ཚད་མས་དམིགས་པ་རེད། དེ་ནི་དེ་ཡིན་དུས་ཚད་མས་མ་དམིགས་པ་དེ་མ་གྲུབ་ན། དེ་ཚད་མས་མ་དམིགས་པ་ཁོ་རང་ཁོ་ཁོ་རང་ཡིན་ཚོད་དོ། ཚད་མས་མ་དམིགས་པ་ཁོ་གྲུབ་ཟེར་ཚད་མ་གཏན་ནས་མེད་པར་འགྱུར་འགྲོ་རེད། དེ་མེད་པ་ཁོ་ཁོ་རང་ཡིན་ཚོད་དོ། ཁོ་གྲུབ་ཟེར་གྱི་ཚད་མ་གཏན་ནས་མེད་པར་འགྱུར་འགྲོ་རེད། དེ་ནི་ཁོ་གྲུབ་ཟེར་གྱི་ཚད་མ་གཏན་ནས། དེ་ནི་མེད་པ་ཡིན་ན་ཁོ་གྲུབ་ཟེར་གྱི་ཚད་མ་མེད་པས་ཁྱབ། མེད་པ་ཚད་མས་གྲུབ། ཚད་མས་མ་དམིགས་པ་ཡིན་ན། ཚད་མས་མ་གྲུབ་པས་ཁྱབ། ཚད་མས་མ་དམིགས་པ་ཚད་མས་གྲུབ། ཁོ་ཁོ་རང་མ་ཡིན་ཟེར། ད་དེ་བསལ་བ་གི་ཐོག་ལ་ཡིན་ནའང་ད་ཚད་མས་བསལ་བ། ཚད་མས་མ་དམིགས་པ། ཚད་མས་བཀག་པ་ཟེར་དོན་དག་གཅིག་པ་རེད། ཚད་མས་མ་དམིགས་པ་ཉིད་ནི་ཚད་མས་བཀག་པ་ཉིད་ཡིན་ནོ། རྣམ་འགྲེལ་རྩ་བའི་སྐབས་གསུངས་པ་རེད། དེ་ནི་དེ་ལ་འགྲོ་སྟངས་དེ་འདྲས་ཟེར་ན་འགྲོ་དེ་འགྲོ་རྒྱུ་དེ་ཟེར་སྟངས་ནི་དེ་ནི་རིགས་པ་གི་ཐོག་ལ་དེ་གོམས་འདྲིས་བྱེད་རེད། དམ་བཅས་ཙམ་ཉིད་ན་དེ་དངོས་སུ་སེལ་ནུས་ཀྱི་འགལ་བ་གྲུབ་པ། དམ་བཅས་ཙམ་ཉིད་ན། ཚད་མས་བསལ་བ་གཞི་གྲུབ་པས་འདོད། ཚད་མས་བསལ་བ་ཡིན་པའི་ཕྱིར་རྟགས་མ་གྲུབ། ཚད་མས་བསལ་བ་ཡིན་ན་གཞི་མ་གྲུབ་པས་ཁྱབ། ཚད་མས་བསལ་བ་གཞི་གྲུབ། དེ་ཚད་མས་བསལ་བ་ཁོ་ཁོ་རང་མ་ཡིན་ཟེར། ཁོ་ཁོ་རང་མ་ཡིན། ཁོ་གཞི་གྲུབ་སྟེ་ཁོ་མཚོན་བྱ་ཡིན་པའི་ཕྱིར། ཁོ་རྟོགས་པར་བྱ་བ་ཡིན་པའི་ཕྱིར། མཚོན་བྱ་ཟེར་རྒྱུ་དེ་མཚན་མཚོན་གྱི་རྟོགས་པར་བྱ་བ། རྟོགས་ཚུལ་བཞི་གི་ནང་། དེ་ནི་མཚན་མཚོན་གྱི་རྟོགས་པར་བྱ་བ་ཟེར་རྒྱུ་དེ་ཅག་ཁོ་རང་། དེ་ནི་གཞི་ཁོ་གཞི་མ་གྲུབ་ན་ཁོ་རྟོགས་པར་བྱ་བ་ཡིན་ཟེར་ན་དེ་ལ་ཆོས་ཅི་ཡོད་རེད། དམ་བཅས་ཙམ་ཉིད་ན་དེ་དངོས་སུ་སེལ་ནུས་ཀྱི་འགལ་བ་གྲུབ་པ། རང་ལུགས་ཡིག་ཆ་དགོངས་པ་ལས་འདི་ཚད་མས་བསལ་བ་གཞི་མ་གྲུབ་པས་དེའི་མཚན་ཉིད་མི་འཐད་ཟེར་བ་ལ་ས་སྐྱ་པཎྜི་ཏས་རིགས་གཏེར་རང་འགྲེལ་སྐབས་སུ་མེད་པ་བཞིན་ཟེར་གྱི་གནད་མ་ཤེས་པ་ཟད་དོ་ཟེར་བ་རེད། འགྲོ་སྟངས་དེ་འདྲ་ཞིག་འགྲོ་དགོས་པ་རེད། ད་ལྟ་ཚུར་བསྡུ་འོང་ན་རྩོད་ངོ་ལ་དེ་མེད་པ་བཞིན་ཟེར་གྱི་གནད་འགྲོ་དང་། དེ་བ་དཔེ་མཚོན་ན་སྒྲ་རྟག་པ་ཆོས་ཅན། ད་དེ་ལ་མི་ཟེར་ན་ད་ལྟ་དེ་འདྲ་མི་ཟེར་ན་རྩོད་པའི་སྐབས་དེ་ལ་ཉག་གེ་ཉོག་གེ་མང་པོ་བཤད་སྲིད་ཡོད་རེད། འདི་ལ་རྩོད་འོང་དུས་དེ་ནི་རང་ལུགས་ཀྱི། གཅིག་ཚད་མས་བསལ་བའི་སེལ་བ་གཞི་གྲུབ། ཚད་མས་བསལ་བ་གཞི་མ་གྲུབ། མེད་པའི་སེལ་བ་གཞི་གྲུབ། མེད་པ་གཞི་མ་གྲུབ་ཟེར་མི་འདྲ། ད་དེ་འདྲའི་འགའ་ཟེར་ན་ད་མེད་པའི་སེལ་བའི་མཚན་ཉིད་རེད་ཟེར་དགོས་རེད། ཚད་མས་མ་དམིགས་པ་དེ། མེད་པའི་མཚན་ཉིད་མ་རེད། མེད་པའི་སེལ་བའི་མཚན་ཉིད་ཡིན་ན་ཅིའི་ཕྱིར་མཚོན་བྱ་ཡིན་པས་གཞི་གྲུབ་པ་ཟེར་ཡག་ཐོན་འོང་ཟེར་བ་རེད། དེ་ཡིན་ན་མེད་པའི་སེལ་བའི་གཞི་གྲུབ། མེད་པའི་ཚད་མས་མ་དམིགས་པ་མེད་པའི་སེལ་བའི་མཚན་ཉིད་ཡིན་ཚུལ་དུ་གོ་རྒྱུ་མེད་ག་དེ་ནི། ཚད་མས་བསལ་བའི་གི་རྟོག་པའི་དངོས་ཡུལ་དུ་གྱུར་པ་ཅན་ག་ཡིན་ན་དེ་འདྲའི་ཅིག་ཟེར། ཞེ་འདོད་ཀྱི་ཅིག་ཚད་མས་བསལ་བ་གཞི་མ་རེད་ཟེར་དེ་འདྲའི་ལན་འདེབས་དགོས་ན་ལས་དེ་ནི་དཀའ་ལས་ཆེན་པོ་རེད་ཚར། ད་རྟགས་གསལ་ཕེ། རྟགས་གསལ་བ་དང་དམ་བཅའ་བ་གཉིས་ཀ་གོང་འགྲིལ་ཏེ་ལས་ཅི་མེད་འདུག་པར་དེ་ནི་གོ་བ་ཐོག་ལ་གོ་བཤད་ཟིན་འདུག་དོན་ཅིག་བཤད་འདུག་རྒྱུ་ཡོད་པ་འདྲ་གོ་འདུག་རྒྱུ་ཡོད་པ་ངོ་མ་དངོས་གནས་དྲང་གནས་རེད། དེ་ཡིན་ན་ཡང་གོང་འགྲིལ་གྱི་དེ་ལས་སླ་མོ་ཡིན་མ་རེད། ཚད་མས་བསལ་བ་དངོས་ཀྱི་ཅིག་ཚད་མས་བསལ་བ་ཟེར། རྟོག་པའི་དངོས་ཀྱི་ཅིག་ཚད་མས་བསལ་བ་ཟེར་མི་འདྲ། ཞེ་འདོད་ཀྱི་ཚད་མས་བསལ་བ་མ་གྲུབ་ཟེར་མི་འདྲ། ཉག་གེ་ཉོག་གེ་མང་པོ་བཤད་ཡོད་མ་རེད། ད་དེ་དེ་ནི་དེ་དཀའ་ལས་ཆེན་པོ་རེད་ཚར། དེ་ནི་གོང་འགྲིལ་ཐུབ་མ་རེད། ལས་སླ་མོ། ད་དེ་སུའི་མཚན་ཉིད་ཟེར་དགོས་རེད། དེ་ནི་སུའི་མཚན་ཉིད་ཟེར་དུས་ནི་ཚད་མས་བསལ་བའི་མཚན་ཉིད། དེ་ནི་མཚོན་བྱ་གཞི་གྲུབ་ཟེར་ཡོང་དུས་ནི་སྒྲ་བཅའ་ས་དེ་དེའི་སེལ་བ་དེ་གཞི་གྲུབ་ཟེར་མི་འདྲ། ད་དེ་འདྲ་ཟེར་ན་དེ་ནི་ཆོག་མིན་གི་ལ་དེ་ནི། དེ་རེད། དེའང་དཔེ་མཚོན་ན་དེ་ད་ལྟ་དེ་འདྲ་ཁས་བླངས་སྣང་སོང་ཕྱིར། དེ་ནི་ཚད་མས་བསལ་བ་གཞི་གྲུབ། ཚད་མས་བསལ་བ་ཡིན་ན་གཞི་མ་གྲུབ་པས་ཁྱབ། ཚད་མས་བསལ་བ་ཚད་མས་བསལ་བ་མ་རེད། ཁོ་ཁོ་རང་ཡིན་དུ་དགོས་མ། གཞི་གྲུབ་ན་ཁོ་ཁོ་རང་ཡིན་དུ་དགོས་ན། གཞི་གྲུབ་ན་ཁོ་ཁོ་རང་ཡིན་དུ་དགོས་ན། འོ་ཡ། དེ་ནི་རྟག་དངོས་གཉིས་དཀར་པོ་གཉིས་སྔོ་སེར་གཉིས་དམར་སེར་གཉིས་ཀྱང་ཁོ་ཁོ་རང་ཡིན་དུ་ཁས་བླངས་འདོད་ཟེར་མི་འདྲ། དེ་འདྲ་མཚན་ཉིད་ཀྱང་ཐ་ན་དཔེར་ན་མཚན་ཉིད་མཚན་ཉིད་མ་ཡིན་ཏེ་མཚོན་བྱ་ཡིན་པའི་ཕྱིར་ཟེར། རང་ལུགས་ཡིག་ཆ་དགོངས་པ་རེད་དེ། དེ་ནི་རིགས་གཏེར་དགོངས་པ། འོ་དེ་ནི་དེ་འདྲ་ཡིན་དུས་ཁོ་ཁོ་རང་མེད་བསྡད་མཁན་མང་པོ་འོང་སྲིད་གི་ནི་ཟེར། དེ་བཞིན་དུ་དེ་ནི་ཚད་མས་མ་དམིགས་པ་ཡང་མཚན་ཉིད་རེད། མཚན་ཉིད་ཡིན་ན་གཞི་གྲུབ་པས་ཁྱབ། ཚད་མས་མ་དམིགས་པ་ཡིན་ན་མཚན་ཉིད་མ་ཡིན་པས་ཁྱབ། ཚད་མས་མ་དམིགས་པ་མཚན་ཉིད་ཡིན། ཚད་མས་མ་དམིགས་པ་ཚད་མས་མ་དམིགས་པ་ཚད་མས་མ་དམིགས་པ་མ་རེད། ཚད་མས་མ་དམིགས་པ་ཡིན་ན་མཚན་ཉིད་མ་ཡིན་པས་ཁྱབ། སུ་གཅིག་གི་མཚན་ཉིད་མ་ཡིན་པས་ཁྱབ་ཁོ་རེད། དེ་འགྲོ་དུས་ཕར་རྗེས་སུ་རྩོད་པའི་སྐབས་དེ་དེ་ནི་སྣང་བཙོང་ཆེ་བ་རེད། ཕར་འགྲིག་གོང་འགྲིག་ཆེ་བ་རེད། དེ་ནི་དེ་འོང་དཔེ་དེ་མ་རེད་ཟེར་རྟགས་གསལ་གཏོང་དགོས་ན་གཏོང་ཤེས་མ་རེད། དེ་དེ་ནས་ཡིན་གཅིག་མིན་གཉིས་དེ་འདྲ་ཟེར་རིགས་པ་ལ་འགལ་ཕོག་འབོག་འགྲོ་དགོས་ན་གང་འབོག་དགོས། དེ་ཡིན་དེ་འོང་དཔེ་མཚོན་ན་ སྒྲ་རྟག་པ་ཆོས་ཅན། ཁྱོད་ལ་མཚན་ཉིད་དེ་ཚང་སྟེ། དེ་ནས་ཁྱོད་ཀྱི་སྒྲུབ་བྱེད་གཏན་ཚིགས་དང་དཔེ་ལ་སོགས་པའི་སེམས་ལ་མ་ལྟོས་པར་སྒྲ་མི་རྟག་པ་དེ་ཁྱོད་དངོས་སུ་སེལ་ནུས་པས་ཁྱབ་ནས་ཁྱོད་ཕྱོགས་ལྟར་སྣང་དུ་སོང་བ་ཡིན་པའི་ཕྱིར་ཟེར། སྒྲ་རྟག་པ་ཆོས། དེ་ནས་སྒྲ་རྟག་པ་ཕྱོགས་ལྟར་སྣང་དུ་སོང་ཟེར། སྒྲ་རྟག་པ་ཕྱོགས་ལྟར་སྣང་ཡིན་ཟེར་བ་རེད། དེ་ནས་སྒྲ་རྟག་པ་ཕྱོགས་ལྟར་སྣང་ཡིན་གསུངས་པ་རེད། དེ་བཞིན་དུ་དེ་ནས་སྒྲ་རྟག་པ་ཕྱོགས་ལྟར་སྣང་ཡིན་པ་ཁོ་ཁོ་རང་མ་ཡིན་ཟེར་གོ་རེད། ཡང་སྒྲ་རྟག་པ་ཕྱོགས་ལྟར་སྣང་ཡིན་པ་ཕྱོགས་ཡང་དག་རེད། སྒྲ་རྟག་པ་ཕྱོགས་ལྟར་སྣང་ཡིན་པ་ཕྱོགས་ཡང་དག་རེད། དཔེར་ན་མཚན་བྱ་མ་ཡིན་པ་མཚན་བྱ་མ་རེད། མཚན་བྱ་མ་ཡིན་པ་མཚན་བྱ་རེད། མཚན་བྱ་མ་ཡིན་པ་དེ་རྒྱུ་མཚན་ཅན་གྱི་སྒྲ་བློ་མ་གྲུབ་མཚན་བྱ་ཡིན་ཟེར་རང་ལུགས་ཡིག་ཆ་དགོངས་པ་རེད། དེ་ཉིད་གྲོགས་དེ་སྒྲ་རྟག་པ་ཕྱོགས་ལྟར་སྣང་ཡིན་པ་དེ་ཕྱོགས་ལྟར་སྣང་མ་ཡིན། དེ་ནི་ཁོ་ཁོ་རང་མ་ཡིན་རེད། དེ་ཡང་། དེ་ནས་སྒྲ་རྟག་པ་ཕྱོགས་ལྟར་སྣང་ཡིན་ཟེར། སྒྲ་རྟག་པ་ཕྱོགས་ལྟར་སྣང་ཡིན་པ་ཕྱོགས་ཡང་དག་ཡིན་ཟེར་བ་རེད། དེ་ཁོ་ངོ་བོའི་སྟེང་སུ་ཆོས་ལྔ་ཚང་བ་རྟགས་ཀྱིས་བསྟན་པ་ཟེར་བ་རེད། དེ་ངན་སྒྲ་རྟག་པ་ཕྱོགས་ལྟར་སྣང་ཡིན་པ། གཏན་ཚིགས་གྲུབ་སྟེ་ཟེར། སྒྲ་མི་རྟག་པ་དེ་ཁྱོད་དང་དངོས་འགལ་གང་ཞིག་དེ་དངོས་སྟོབས་ཀྱི་ཚད་མས་གྲུབ་པས་ཟེར་ཞེས་པ་དེ་འོག་མ་རྣམས་ལ་དེ་བཞིན་དུ་གོ་བར་བྱའོ། ཁ་ཅིག་ཚད་མས་བསལ་བ་གཞི་མ་གྲུབ་པས་མཚན་སེལ་གྱི་རྣམ་གཞག་མི་རུང་ངོ་ཞེས་སྨྲ་བ་ནི་མེད་པ་གཞན་སེལ་གྱི་གནད་མ་ཤེས་པར་ཟད་དེ། མེད་པ་གི་ཆོས་ལ་དེ་འདྲ་བྱས་ན་གཞན་སེལ་གྱི་ཐོག་ལ་འགྲོ་ཆོག་རེད་ཟེར། ཅིག་མེད་པ་ཟེར་བཏགས་ཆོག་ར། མེད་པ་ཟེར་བཏགས་འོང་ཟེར་ཏེ་མེད་པའི་གཞན་སེལ་ཟེར་བཏགས་པ་དང་ཁ་ཁ་རེད། མེད་པ་ཟེར་བཏགས་འོང་རྒྱུ་དེ་སེལ་བ་མ་གཏོགས་མ་རྩ་འགྲོ་སྲིད་ཡོད་མ་རེད་དེ། ཡིན་ནའང་མེད་པ་ཟེར་བཏགས་རྒྱུ་དེ་མེད་པའི་གཞན་སེལ་ར། དེ་མེད་པའི་གཞན་སེལ་གཞི་གྲུབ་ཟེར་གི་མེད་པ་གཞི་གྲུབ་ཟེར་རྒྱུ་རེད་དོ་ཟེར་བཏགས་ས་ཁེལ་རྒྱུ་ཡོད་མ་རེད་དེ་འདྲ། དེ་ནས་མེད་པའི་སེལ་བ་གཞི་གྲུབ་ཟེར་བ་མེད་པའི་སེལ་བ་བཏགས་རྒྱུ་དང་མེད་པ་བཏགས་རྒྱུ་གཉིས་ཁ་ཁ་རེད། དཔེར་ན་ནམ་མཁའ་དངོས་མེད་དང་ནམ་མཁའ་དངོས་མེད་ཟེར་བ་རེད་མ་རྩ། སེལ་བས་མ་བསྡུས་པའི་གི་ནམ་མཁའ་དངོས་མེད་གཞི་གྲུབ་གཞི་གྲུབ་པའི་ནམ་མཁའ་དངོས་མེད་འཆད་དགོས་ན་འཆད་ཐུབ་མ་ར་ཆུ། གང་ཡིན་སུ་མཚན་བཞག་དགོས་རེད། མཚན་གཅིག་བཞག་རྒྱུ་མེད་པའི་གཅིག་གཞི་གྲུབ་མཛོད་དུ་ཆོག་ཅེས་ཡོད་རེད་དེ་ལ། དེ་ནས་ཟེར་ད་ལྟ་ཅི་ཟེར་དགོས་རེད། ཨོ་ཡ། འདི་རེད། དེ་ནས། ནམ་མཁའ་དངོས་མེད་དང་ནམ་མཁའ་དངོས་མེད་ཀྱི་སེལ་བ་གཉིས་འདྲ་མ་རེད། ཁ་ཁ་རེད། ནམ་མཁའ་དངོས་མེད་ཀྱི་སེལ་བ་དང་ནམ་མཁའ་དངོས་མེད་ཀྱི་སེལ་བ་ཁ་ཁ་ཅི་ལ་ཡིན་དགོས་རེད། ནམ་མཁའ་དངོས་མེད་ཁོ་རང་གཞན་སེལ་ཡིན་པས་ཟེར་ལྟ་ས་གཏོང་སྲིད་ཡོད་རེད། ཁྱབ་པ་མ་བྱུང་རེད། དེ་ནས་བུམ་པའི་ལྡོག་པ་དང་བུམ་པའི་ལྡོག་པའི་གཞན་སེལ་གཉིས། དེ་བུམ་པའི་ལྡོག་པ་ཁོ་རང་གཞན་སེལ་ར་བུམ་པའི་ལྡོག་པའི་གཞན་སེལ་ཡིན་དགོས་རེད་དེ། བུམ་པའི་ལྡོག་པའི་དང་བུམ་པའི་ལྡོག་པའི་གཞན་སེལ་གཉིས་གོ་རྒྱུ་ཁ་ཁ་ཆགས་ཚར་རེད། བུམ་པའི་ལྡོག་མ་རྩ་གཞན་སེལ་ཚང་མ་ཐུག་མེད་རེད་དེ་རེད། རྣམ་རྟོག་གི་གང་ཟག་གང་ཟག་བརྩིས་སོང་དུ་ཐུག་མེད་རེད། བུམ་པའི་ལྡོག་པའོ་བསམ་སྟེ་བུམ་པའི་གཞན་སེལ་བཏགས་ནས་བུམ་པའི་ལྡོག་པའོ་བསམ་བུམ་པའི་ལྡོག་པའི་གཞན་སེལ་བཏགས་ནས། དེ་ནས་བུམ་པའི་ལྡོག་པ་བཏགས་ནས་དེ་འདྲ་ཟེར། བུམ་པའི་ལྡོག་པའི་གཞན་སེལ་དེ། བུམ་པའི་ལྡོག་པའི་གཞན་སེལ་དེ་བུམ་པའི་གཞན་སེལ་མ་རེད། བུམ་པའི་ལྡོག་པའི་ལྡོག་པའི་གཞན་སེལ་དེ་བུམ་པའི་ལྡོག་པའི་གཞན་སེལ་མ་རེད། བུམ་པའི་ལྡོག་པའི་ལྡོག་པའི་གཞན་སེལ་ར། དེ་བུམ་པའི་ལྡོག་པའི་ལྡོག་པའི་གཞན་སེལ་དེ་བུམ་པའི་ལྡོག་པའི་ལྡོག་པའི་གཞན་སེལ་མ་རེད། བུམ་པའི་ལྡོག་པའི་ལྡོག་པའི་ལྡོག་པའི་གཞན་སེལ་ར། དེ་ཁོ་རང་མ་རིམ་པ་བཞིན་དུ་རིམ་པ་རེ་མི་འཕར་འགྲོ་སྲིད་ར། དེ་བུམ་པ་དང་ཀ་བ་ལ་སོགས་པ་བདག་མེད་ཀྱི་ཆོས་གང་ག་གི་གཞན་སེལ་ཟེར་རྒྱུ་ཅི་མིན་གི་བདག་མེད་མེད་ན་ཆོས་ཡིན་ན་མེད་ན་བདག་མེད་གང་ག་གི་ཁོ་རང་གཞན་སེལ་ཐུག་མེད་ཡིན་པའི་ཆ་འདྲ་ཡོད་རེད། གཞན་སེལ་འཕར་འགྲོ་རེད། གཞན་སེལ་འཕར་རྒྱུ་དེ་དགོས་མེད་ཡིན་འདུག་དེ་ཅི་ཁ་རུ་དཔེ་ས་ནང་དེ་འདྲ་བཤད་འདུག་སུ་ཡོད་མ་རེད། ཁ་རུ་དེ་འདྲ་དགོས་མེད་ཀྱི་དོན་དག་དེ་ནང་དོན་དག་ཡོད་ཟེར་རེད། མ་རྩ་འཕར་རྒྱུ་མེད་འདུག་མ་རེད། མཚན་ཉིད་ཐུག་མེད་རྟགས་ཐུག་མེད་ཟེར་དེ་འདྲ་རྩི་རྒྱུ་དང་ཆ་ཚང་ནང་གི་རྩི་འདུག་དེ་འདྲ་མེད་མ་གི་རྩི་རྒྱུ་འདུག་ཡོད་རེད། མ་རྩ་དེ་འདྲ་རྩི་ལོ་མ་ཟེར་བཅུ་ཟེར་ཤེས་མ་རེད། ད་དགོས་པ་སྣེ་བཅོས་མ་ཁ་རོག་གོ་ཅི་ཅིར་ཡོད་མ་ཚིག་གི་སྦོ་ཡོག་ཅུང་ཅུང་རེད། ངོ་མ་དེ་ངོ་མ་གསུང་གནང་དག་རེད་དེ། འོ་དེ་འདྲ་ཡིན་དོན་ཚོ་མེད་ཟེར་མ་རེད་དེ་འདྲ། དེ་ནས་མེད་པ་གཞན་སེལ་གྱི་རྣམ་གཞག་མ་ཤེས་པ་ཟད་དེ། དངོས་པོ་གྲུབ་པའི་ཆོས་རྣམས་ལ་དགག་སྒྲུབ་སྒྲ་དོན་ལ་བྱེད་པ་བརྟག། ད་མེད་པ་གཞན་སེལ་གྱི་གནད་མ་ཤེས་པ་ཟད་དེ་ཟེར་རིགས་གཏེར་འགྲེལ་པའི་གསུང་རེད་འདི། འདི་ལ་འགྲེལ་བཤད་འདྲ་མི་འདྲ་མང་པོ་རྒྱག་སྲིད་ཡོད་རེད་དེ། ད་དེ་འདྲ་ཨ་མ་འདྲ་མདོ་ཚོ་རྡོ་བཞག་ན། དེ་ནི་ཅི་ཟེར་དགོས་རེད། ཨོ་ཡ། ད་མེད་པ་ཁོ་རང་གཞི་མ་གྲུབ་པ་རེད། སྲིད་དོན་ནི་མེད་པ་ཟེར་བ་དེ་གཞི་མ་གྲུབ་པ་རེད། མེད་པ་ཁོ་རང་གཞི་གྲུབ་སྟེ་མེད་པ་ཁོ་རང་མེད་པ་མ་རེད་ཟེར་བ་རེད། དེ་མེད་པ་ཡིན་ན་གཞི་མ་གྲུབ་པས་ཁྱབ་རེད། དེ་མེད་པ་ཁོ་རང་གཞི་གྲུབ་བསྡད་ཡོད་རེད་ཟེར། ཁྱེད་མེད་པ་མེད་པ་མ་རེད་ཟེར་རྒྱུ་གི་མེད་པ་དེ་ག་ན་མཚན་གྱི་ཅི་ལ་བཟུང་དགོས་རེད་ཟེར་བ་ནི་མེད་པའི་གཞན་སེལ་གྱི་ཏག་ཏག་བཟུང་དགོས་རེད་དོ་ཟེར་ན་མ་གི་དེ་མེད་པའི་གཞན་སེལ་གྱི། མེད་པ་མེད་པའི་གཞན་སེལ་གྱི་བཟུང་ཚུལ་དང་བུམ་པ་བུམ་པའི་གཞན་སེལ་གྱི་བཟུང་དེ་རིགས་གཏེར་དགོངས་པ་ལ་ཕྱི་རོལ་དུ་གྱུར་ཚར་ར་དེ་འདྲ་མཛད་དོ། དེ་མེད་པའི་གཞན་མེད་པ་ཟེར་རྒྱུ་རྟོག་པས་བཏགས་ཟེར་དེ་གཞན་སེལ་ལས་འདས་ཡོད་མ་རེད་ཅུ། སེལ་བ་བཏགས་པ་སྒྲོ་བཏགས་པ་དེ་ལས་འདས་ཡོད་མ་རེད། དེ་མེད་པའི་གཞན་སེལ་རེད་དོ་ཟེར་ན་དེ་མ་རེད། མ་རྩ་དེ་ནི་གཞི་གྲུབ་ན། ཁོ་འཁོར་གྱི་ལྡོག་པ་ཡིན་པས་ཁྱབ་ཟེར་ཁས་ལེན་གྱི་དེ། ཟེར་བསྡུ་དགོངས་ཀྱི་དགོངས་པ་རེད་མ་གཏོགས། དེ་ནི་ཚད་མ་རིགས་གཏེར་གྱི་ཡིག་ཆ་དགོངས་པ་མ་རེད། དེ་ནི་དེ་རེད། དེ་ཡིན་ན་མེད་པ་ཟེར་བཏགས་པ་དེ་ཉིད་དེ་རེད། དེ་རེད། རྟོག་པས་བཟོས་བཞག་པ་རེད། རྟོག་པས་བཏགས་བཞག་པ་རེད། དེ་རེད། རྟོག་པས་བཏགས་བཞག་པའི་ཆོས་རེད། དེ་རེད་དོ། ཁོ་རང་གཞི་གྲུབ་ཟེར་བ་བཟོ་རེད། དེ་ཁོ་རང་སེལ་བ་རེད། མེད་པ་གཞན་སེལ་ཟེར་དེ་ཟེར། མེད་པའི་ཐོག་ལ་ཡང་རྣམ་གཞག་བཟོ་ཤེས་ཀྱི་དེ་མེད་པ་གཞན་སེལ་གྱི་གནད་ཤེས་མཁན་རེད། མེད་པའི་ཐོག་ཁོ་མེད་ཚར་དུས་ཁོ་གིས་གཞན་སེལ་བློས་བཏགས་ནས་ཁོ་དེ་འདྲ་བཅུག་བཟོ་བཏགས་ཆུ་མི་ཤོར་འདུག་ནོ་ཤ་འདུག་པ་དེ་མེད་པ་གཞན་སེལ་གྱི་གནད་མ་ཤེས་པ་ཆགས་སོང་ཟེར་རེད། ད་ང་རང་ཚོ་ཡིན་ས་དགོངས་པ་ག་འདྲ་རེད་ཟེར་བ་འགྲེལ་བཤད་དེ་འདྲ་རྒྱག་སྲིད་པ་རེད། དེ་ཡིན་དུས་དངོས་པོ་གྲུབ་པའི་ཆོས་རྣམས་ལ། དེ་ནས་རྩོད་ངོ་ལ་ཟེར་སྟངས་ནི་གོང་དུ་བཤད་པ་དེ་ལྷག་ཆེར། དངོས་པོ་གྲུབ་པའི་ཆོས་རྣམས་ལ་དགག་སྒྲུབ་སྒྲ་དོན་ལ་བྱེད་པ་ལྟར་དངོས་མེད་ལ་ཡང་དགག་སྒྲུབ་སྒྲ་དོན་ལ་བྱེད་པ་མཚུངས་པའི་ཕྱིར་རོ་གསུངས་ཟིན་གྱི་ཏག་ཏག་དངོས་མེད་ལ་ཡང་དགག་སྒྲུབ་སེལ་ངོ་ལ་བཟོ་འདུག་ཆོག་རེད་བློས་བཏགས་ནས། དེ་བློས་བཏགས་ནས་དེ་འདྲ་བཟོ་འདུག་ཆོག་ན་ན་གང་དྲན་དྲན་ཡིན་ས་ཟེར་ལྟ་ས་འོང་རེད། དེ་འོང་དེ་བཀག་དགོས་དེའི་ལྟ་ས་དེ། རི་བོང་རྭ། དེ་ནས་མོ་གཤམ་བུ་ཕུག་པ་ཡང་དེ་ནས་བློས་བཏགས་འདུག་ལོས་ཆོག་དེ་གོང་བཟོ་འདུག་ཆོག་རི་བོང་རྭ་མོ་གཤམ་བུ་ཕུག་པ་ཁོ་ཁོ་རང་མ་རེད། ཁོ་གཞི་གྲུབ་འཇིག་ཟིན་ཁས་ལེན་དགོས་རེད་དོ་ཟེར་ན་དགོས་མ་རེད། དེ་འདྲ་ཁས་ལེན་ཅི་ཞིག་དགོས་དེ། དེ་ཡིན་དུས་དེ་ནི་དེ་འདྲ་གང་དྲན་དྲན་ཞིག་བཏགས་ལོ་མ་རེད་ཡོང་། དེ་ནི། དངོས་མེད་ཀྱི་སྐོར་ལ་ཡིན་ན་འདྲ། དངོས་མེད་ཀྱི་ཆོས་ཀྱི་སྐོར་ལ་ཡིན་ན་འདྲ། དངོས་པོའི་ཆོས་ཀྱི་སྐོར་ལ་འདྲ་ཡིན་ན་འདྲ། རྟོག་པས་བཏགས་པ་དོན་དམ་དེ་རྣམས་ལ་ཐ་སྙད་དུ་དོན་དག་གང་གི་རང་གི་འཇུག་ཐོབ་པ་གི་དོན་དག་ཡོད་འདུག་དགོས་རེད། དེ་མ་བཏགས་པ་ཟེར་ན་དེ་འོང་རྒྱུ་མེད་འདུག་རེད་དེ། དེ་རེད་གསུངས་པ་རེད། དེ་ནི་སྒྲ་དོན་ལ་བྱེད་པ་མཚུངས་པའི་ཕྱིར་རོ་སྙམ་པ་ནི། གཅིག་ན་དེ་འདྲ་རེད། གཉིས་ན་སྣང་བཏགས་གཅིག་ཏུ་འཁྲུལ་ཟེར་རྒྱུ་དེ་སྣང་བ་རང་མཚན་དང་བཏགས་པ་སེམས་མཚན་ཉིད་གཅིག་ཏུ་འཁྲུལ་ཟེར་རྒྱུ་དེ་ནི། སྐབས་ཐོག་གི་དོན་དག་ཙམ་རེད་ཚར་རེད། རྒྱ་ཆུང་ཆུང་རེད་ཚར་རེད་དེ། སྣང་བཏགས་གཅིག་འཁྲུལ་ཡིན་ན་དེ་འདྲ་ག་ན་ཡིན་དགོས་རེད། ནམ་མཁའ་དངོས་མེད་རྟོགས་པའི་རྗེས་དཔག་ཚད་མ་སྣང་བཏགས་གཅིག་འཁྲུལ་དང་སྣང་བ་རང་མཚན་དང་བཏགས་པ་སེམས་མཚན་ཉིད་འཁྲུལ་ཚུལ་དེ་ནི་སྣང་བ་རང་མཚན་དེ་ཞོག་ཚུལ་དང་། ཕྱི་དང་ནམ་མཁའ་དངོས་མེད་ལྟ་བུ་ཆོས་ཅན་ཟེར་རེ་ཡོང་བ་འཇོག་འགྲོ་རེད། དེ་ཡིན་དུས་ཚོར་ཤེས་ཀྱི་སྣང་བ་རང་མཚན་དེ་དེ་ལ་སོང་དང་རྟོག་པའི་གཟུང་རྣམ་ལ་ཆོས་ཅན་རྩིས་རུ་རྒྱལ་བཟང་གི་དེ་ཡང་གོ་ཅི་མིན། དེ་ཡིན་དུས་ལ། ཞེས་སོགས་ཀྱིས་ཁས་བླངས་པ་དང་རང་མཚན་གྱི་གསལ་བ་གཉིས་ཡེ་ཤེས་ཀྱི་གསལ་བ་ཞེས་གཅིག་ཏུ་བསྡུས་པའི་རྒྱུ་མཚན་དང་དགོས་པ་གཉིས་ཀ་གསུངས་སོ། རང་མཚན་རྟོགས་པའི་ཆེད་དུ་ཡིན་གསུངས་ཟིན་གྱི་ནི་གོ་རྒྱུ་མེད་པའི་རྒྱུ་མཚན་ཡང་དེ་དོན་ཤེས་པའི་གཟུང་རྣམ་རྟོགས་པའི་ཆེད་དུ་གསུངས་བསྡད་པ་ཞིག་གོ་བ་ལེན་འགྲོ་དགོས་པ་ཐལ་འགྲོ་རེད། དེས་ན་དགོས་དབང་གིས་གསུངས་བསྡད་པར་འདི་ཡང་དེའི་དབང་དུ་བྱས་ནས་བཤད་ན་གསལ་བ་བཞི་གྲངས་ངེས་ཏེ། ཡུལ་གྱི་སྒོ་ནས་རྗེས་དཔག་ལ་གསུམ་དུ་ཕྱེ་བའི་དབྱེ་བའི་ཕྱིར་ཏེ། རྗེས་དཔག་ལ་རྟགས་ཀྱིས་ཁྱབ་པ་ཁས་བླངས་ཀྱིས་གྲུབ་པ་དང་དངོས་པོ་སྟོབས་ཞུགས་ཀྱིས་གྲུབ་པ་གཉིས་ལས། དང་པོ་ལ། དངོས་པོ་སྟོབས་ཞུགས་ཀྱིས་གྲུབ་པ་ཟེར་རྒྱུ་དེ་མ་ཚད་ཕར་ཅི་ཟེར་དགོས་རེད། སྒྲ་བྱས་པ་ཡིན་པ་བྱས་ན་མི་རྟག་པས་ཁྱབ་པ་དེ་གཉིས་རིགས་ལག་མཐོང་གི་ཕར་གྲུབ་འོང་ཟེར་དེ་འདྲ་ཟེར་མི་འདྲ་རེད། དེ་མངོན་སུམ་གྱི་སྟོབས་ཀྱིས་གྲུབ་འགྲོ་རེད། རྩ་བ་དེ། རང་གིས་ཁས་བླངས་པ་དང་ཐམས་ཅད་ཀྱིས་ཁས་བླངས་པ་གཉིས་སུ་འགྱུར་བའི་ཕྱིར། དེ་ལ་ཚུར་བསྡུ་ན་དངོས་སྟོབས་ཀྱི་གསལ་བ་དང་ཁས་བླངས་ཀྱི་གསལ་བ་གཉིས་སུ་འདུ་འགྲོ་རེད་ཟེར། ཚུར་བསྡུ་བཞག་ན་མངོན་སུམ་དང་དངོས་སྟོབས་རྗེས་དཔག་གི། དངོས་སྟོབས་རྗེས་དཔག་ནི་དངོས་སྟོབས་ཀྱི་ཚད་མ་ཡིན་ལ་ཟེར། དེ་ནས་ཕྱི་མ་གཉིས་ནི་ཁས་བླངས་པ་ཙམ་གྱིས་དེ་ལས་བྱུང་བ་དང་། དེའི་བདག་ཉིད་དུ་སྒྲོ་བཏགས་ནས་དེའི་གསལ་བ་ཡང་ཁས་བླངས་ཀྱི་གསལ་བ་བཞག་པའི་ཕྱིར་རོ། འཇམ་དཔལ་དཔའ་བོས་ཇི་ལྟར་འཇམ།